ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོས་ཀྱི་names of 20 fruits and names of 20 vegetables ར། ཤིང་ཏོག་གི་མིང་20་དང་ཚལ་གྱི་མིང་20་སྦྱང་གི་ཡིན། ནམ་རྒྱུན་ང་ཚོས་ཨིན་ཇི་སྦྱང་བའི་བརྒྱུད་རིམ་ལ་vocabulary མིང་ཚིག་གང་མང་མང་ཅིག་ཤེས་པ་ར་བྱས་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་ལབ་ཀྱི་ཡོད་ར། ཨ་ནི་fruits and vegetables ཚལ་དང་ཤིང་ཏོག་དེ་གའི་རྒྱུན་ལྡན་ནམ་རྒྱུན་ནས་ང་ཚོ་ཟ་བསྡད་ཡ་བེད་སྤྱོད་བྱེད་བསྡད་ཡ་ཅིག་ཡིན་དུས་ཙམ་པ་ལ་དེ་གའི་ཅིག་ཡག་པོ་བྱས་ནས་ཤེས་པ་ར་བྱས་ན་ཕན་ཐོགས་པོ་བྱུང་གི་རེད་བསམ་སོང་ར། མང་ཆེ་བ་ཅིག་ལྷན་རྒྱས་ཚོ་གིས་ཤེས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ང་ཚོ་ད་རིང་ད་དེ་ཁ་ཤས་ཅིག་ལ་སློབ་ཚན་གསར་པ་ཡིན་རྒྱུ་བྱས། ཁ་ཤས་ཅིག་དྲན་གསོ་འདྲ་བོ་ཞིག་བྱས་ནས་ང་ཚོ་གིས་དེ་འདྲ་ཞིག་ལྟ་གི་ཡིན། དེ་ནང་ལོགས་ལ་ངེད་ཀྱིས་རི་མོ་དེ་གའི་སྟོན། མིང་ཨིན་ཇི་ནང་ལ་བྲིས། སྒྲ་གདངས་སྟོན་སྟངས་དང་ཚང་མ་མཉམ་དུ་འགྲོ་ཞིག་ལབ་ཀྱི་ཡིན། ཨ་ནི་ལྷན་རྒྱས་ཚོ་གིས་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་ར། གལ་སྲིད་ལྷན་རྒྱས་ཚོ་ང་ཚོ་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་ངའི་གདོང་པ་ཐེངས་མ་དང་པོ་མཐོང་ཆོག་འདྲ་བོ་ཅིག་ཡིན་པ་ཡིན་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་བསླབ་པའི་གི་བརྙན་ཐུང་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། བརྙན་ཐུང་སླེབས་ཡས་ཀྱི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel Learn English with སྐྱིད་འཛོམས་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ཨ་ནི་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་དང་པོ་ང་ཚོ་20 fruits ཤིང་ཏོག་20་གི་མིང་ནས་འགོ་བཙུགས་ཀྱི་ཡིན། འདིར་བ་དང་པོ་འདི་apple། Apple། འདི་ལ་apple ལབ་ར། ཚང་མ་གིས་ཧ་གོ་གི་ར། འདི་an apple a day keeps a doctor away། ཉི་མ་གཅིག་ལ་ཀུ་ཤུ་གཅིག་གཅིག་ཟ་བ་ར་བྱས་ན་སྨན་པ་འགྲམ་ལ་འགྲོ་དགོས་དེ་ཡིག་མ་རེད་ལབ་དུས་ན་གི་མ་རེད་ལབ་ཨེ་འདྲ་ལབ་སྲོལ་ཅིག་ཡོད་ར། ལགས་སོ། གཉིས་པ་དེ་ལ་ང་ཚོས་ཀྱི་ཨམ་རུད་ལབ་ཀྱི་ཡོད་ར། འདི་ག་རེ་ལབ་ཡོད་ཞུས་པ་ཡིན་ན་ཨིང་ལིཤ་ནང་ལ་འདི་གི་མང་ཆེ་གིས་guava འདྲ་བོ་ཅིག་ལབ་ཀྱི་འདུག་ར། འདི་spelling ལ་ལྟ་བ་ར་བྱས་ན་GUAVA ར། སོང་ཙང་འདི་ལ་guava། Guava། Alright། གསུམ་པ་འདི་ལ། འདི་ལ་མང་ཆེ་བ་གིས་pear ལབ་འདྲ་བོ་ཅིག་ཡོད་ར། འདི་ལ་pear། Pear། Pear ལབ་དུས་ལི་ལབ་དེ་ཆགས་ཀྱི་ཡོད་ར། Pear། Next ང་ཚོའི་ཤིང་ཏོག་འདི་ལ་ག་རེ་ལབ་ཀྱི་རེད་ཞུས་པ་ཡིན་ན་plum། Plum། Alright། ད་མཐའ་མ་འདི་ལ་ང་ཚོ་གི་འདི་རྒུན་འབྲུམ་རེད་ར། རྒུན་འབྲུམ་ལ་ག་རེ་ལབ་ཀྱི་རེད་ཞུས་པ་ཡིན་ན་grapes། Grapes། ར། Grapes དེ་མང་ཆེ་བ་ཅིག་ག་དུས་ཡིན་ན་ཡང་ཅིག་མིང་ཚིག་དེ་grapes ལབ་ནས་S རང་བརྒྱབ་ནས་བྲིས་རྒྱུ་འདྲ་བོ་ཞིག་འདུག་ར། ག་ཡིན་ན་grapes དེ་རྐང་གཅིག་ཉོ་ཡ་འདྲ་བོ་དང་ཟ་ཡ་འདྲ་བོ་གང་ཡིན་མིན་དུས་ཙམ་པ་ལ་ཁོ་མང་པོ་ཞིག་མཉམ་དུ་ཉོ་དགོས་ཡོད་ཙང་grapes མང་ཚིག་འདྲ་བོ་ཞིག་བཟོས་ཤེས་ར། ལགས་སོ་ལྷན་རྒྱས། སྡེ་ཚན་གཉིས་པ་དེ་ནང་ལ་berries གི་རིགས་ཁ་ཤས་ཤིག་ལྟ་གི་ཡིན་འདུག་ར། Berries ལབ་དུས་སེའུ་ལབ་དེ་ཆགས་ཀྱི་འདུག་ར། དང་པོ་དེ་ང་ཚོའི་གི་ལས་སླ་བོ་ཚང་མ་གིས་ཧ་གོ་བསྡད་རྒྱུ་དེ་ག་རེ་ཡོད་ལབ་ན་strawberry། Strawberry། གཉིས་པ་དེ་ལ་ང་ཚོས་ཧིན་དི་སྐད་ནང་ལ་jamun ལབ་ཀྱི་ཡོད་རེད་བ། ལྷན་རྒྱས་ཚོ་གིས་མཁྱེན་གྱི་ཡོད་མེད་ཧ་གོ་མ་སོང་ར། ང་ཚོ་སྔོན་མ་ང་གཞིས་ཆགས་ལ་ཡོད་དུས་ཆུང་ཆུང་སྒང་པོ་དཔེ་མང་པོ་ཟ་མྱོང་ཡོད་རེད་བ། Jamun ལབ་དེ་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན་blackberry། དེ་ཡང་ག་རེ་Indian blackberry། Blackberry or Indian blackberry། གསུམ་པ་དེ་ལ་ག་རེ་ཡོད་ཞུས་པ་ཡིན་ན་blueberry། Blueberry། ད་ལྷན་རྒྱས་ཚོ་གིས་blackberry དང་blueberry གཉིས་འཁྲུག་མ་གནང་ར། Blackberry དེ་ང་ཚོས་ཀྱི་ཏིས་ཅིག་ཆེ་འདྲ་བོ་བྱས། Blueberry དེ་ཏིས་round སྒོར་སྒོར་ཡོད་རེད། ཨ་ནི་ཆུང་བ་ཡོད་རེད་ར། Blueberry དེ་ད་དུང་ཡང་dry fruits ནང་ལ་ཡང་སླེབས་ཀྱི་རེད་ར། ཤིང་ཏོག་སྐམ་པོ་གི་རིགས་ནང་ལ་ཡང་སླེབས་ཀྱི་རེད་ད། Alright། ད་དེ་ནས་བཞི་པ་དེ་ལ་ག་རེ་རེད། Raspberry། Raspberry། ལྔ་པ་དེ་ལ་cranberry། Cranberry། ར། ཡང་ལྷན་རྒྱས་ཚོ་གིས་མགོ་ནས་strawberry དང་raspberry གཉིས་འཁྲུག་མ་གནང་ར། Strawberry དེ་ཏིས་ཆེ་ཡ་འདྲ་བོ་ཅིག་བྱས། ལྟ་བ་ར་བྱས་ནས་ཁ་ཁ་དེ་ཡོད་རེད་བ། ཡིན་ནའི་གཉིས་ཀ་དམར་པོ་ཡིན་ཙང་ཡང་འཁྲུག་གནང་ཡ་གི་ཅིག་འདི་ཁོ་འདི་ག་ལ་ཉེན་ཁ་མེད་པ་མ་རེད་ར། འདི་strawberry དང་raspberry འདུག་སེ་བྱས་ནས་ཁ་ཁ་ཡོད་རེད་ར། Raspberry དེ་ཏིས་ཆུང་ང་འདྲ་བོ་ཅིག་བྱས། འབུར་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 འདྲ་བོ་ཅིག་ཡོད་རེད་ད། འདི་ལྔ་འདི་berries གི་རིགས་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། རྗེས་མ་འདི་ལ་ང་ཚོ་གི་citrus fruit ལྔ་ལྟ་གི་ཡིན་འདིར་བ། Citrus ཟེར་དུས་ཙམ་པོ་ལ་ཏིས་ཅིག་ཆུ་ཡོད་པ་འདྲ་བོ་ཅིག་བྱས། ཨ་ནི་དེ་ནི་ང་ཚོ་སྐྱུར་མོ་གི་རིགས་ཅིག་ཡོད་རེད་བ། དེ་འདྲ་ལྔ་ལྟ་གི་ཡིན་ད། འདི་ནང་ནས་དང་པོ་ཚང་མ་གིས་མཁྱེན་ཅིག་ག་རེ་ཡོད་ཞུས་པ་ཡིན་ན། ནིམ་བུ་ལ་ང་ཚོ་ག་ལབ་རེད། Lemon། Lemon། འདི་lemon མ་རེད་ད་ར། Lemon། Lemon ལབ་དུས་ང་ཚོས་ཀྱི་ག་འདྲ་ཡོད་ཞུས་པ་ཡིན་ན་ཏིས་ཅིག་ཆུང་ཆུང་ཡོད་རེད། ཨ་ནི་སྒོར་སྒོར་ཡོད་པ་དེ་ལ་lemon ལབ་རེད། འདི་གང་ཡིན་འགྲེལ་བཤད་རྒྱག་ཡོད་ཞུས་པ་ཡིན་ན་ང་ཚོས་ཀྱི་citrus fruit གཉིས་པ་དེ་ག་རེ་ཡིན་ཞུས་པ་ཡིན་ན་lime། Lime། Lime ཟེར་དུས་ཙམ་པོ་ལ་ང་ཚོས་ཀྱི་ཏིས་ཅིག་lemon ལས་ཆེ་བ་བྱས། ཨ་ནི་བཟོ་ལྟ་དེ་ཡང་རྦད་སྒོར་སྒོར་མིན་པ་བྱས། སྒོ་ང་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ད་ར། དེ་གཉིས་ང་ཚོས་ཀྱི་འདུག་སེ་བྱས་ནས་lemon དང་lime གཉིས་ཁ་ཁ་ག་འདྲ་བྱས་ནས་ཡིན་པ་ལབ་ཀྱི་ཡོད་རེད་བ། དེ་འདུག་སེ་ཆགས་བསྡད་ཡོད། གསུམ་པ་དེ་ང་ཚོས་ཀྱི་ཚ་ལུ་མ་ལབ་དེ་ཡིན་ད། ཚ་ལུ་མ་ལ་orange། Orange། Next དེ་ང་ཚོའི་གི་བཞི་པ་དེ་ལ་pink grapefruit། དེ་ཤིང་ཏོག་དེ་ལ་ pink grapefruit ལབ་ཀྱི་རེད། ལྔ་པ་དེ་ལ་ང་ཚོ་གི་དེ་ white grapefruit། Pink grapefruit དང་ white grapefruit གཉིས་ཅིག་ལྟ་དུས་ཙམ་པོ་ནང་ལོགས་ཀྱི་དེ་གི་ཚོན་ཁྲ་རོ་ཅིག་ལ་ལྟ་ནས་མིང་བཏགས་རྒྱུ་རོ་ཞིག་འདུག་ར། ཡིན་ནའི་ཡང་གཉིས་ཀ་ grapefruit གི་ནང་ལོགས་ནང་སླེབས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་ pink grapefruit། ལྔ་པ་དེ་ white grapefruit། དེ་འདུག་སེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་སྡེ་ཚན་མཐའ་མ་ཤིང་ཏོག་ནང་གི་དེ་ tropical fruit ལྟ་གི་ཡིན། ད་ tropical fruit ཟེར་དུས་ཙམ་པོ་ལ་ང་ཚོའི་གི་གནམ་གཤིས་ཚ་ས་ཚ་བ་ཡོད་ས་ལ་སྐྱེ་གི་ཤིང་ཏོག་ལྔ་ལྟ་གི་ཡིན། ད་དེ་ནང་གི་དང་པོ་དེ་ག་རེ་བྱས་ཞུས་པ་ཡིན་ན་ཨམ་ལབ་དེ་ཡིན། ད་ mango། Mango ར། གཉིས་པ་དེ་ང་ཚོའི་གི་ངང་ལག་ཡིན་ད་ར། Banana། Banana། དེ་ལ་ banana ལབ་མཁན་ཡང་ཡོད་རེད། Banana ལབ་མཁན་ཡང་ཡོད་རེད། འགྲིག་བསྡད་ཡོད་རེད་ར། ནོར་ཡོད་མ་རེད། གཉིས་ཀ་འགྲིག་བསྡད་ཡོད་རེད། གསུམ་པ་དེ་ལྷན་རྒྱས་ཚོ་གི་ pineapple། Pineapple ར། འདི་ལ་ pineapple ལབ་ཡོད་རེད་ད། ལྔ་པ་འདི་ལྷན་རྒྱས་ཚོ་གི་འདི་ kiwi ལབ་ཡོད་ར། Kiwi ཏོག་ཙམ་གོང་ཆེན་པོ་རུ་ཞིག་འདུག་ར། Kiwi ར། Kiwi། མཐའ་མ་འདི་ང་ཚོ་གི་ང་དཔེ་དགའ་བོ་ཡོད་ར། ལྷན་རྒྱས་ཚོ་ཡང་དགའ་བོ་ཡོད་བསམ་གི་འདུག་ར། འདི་ coconut། Coconut། Coconut ལབ་ཡོད་རེད་བ། འདུག་སེ་བྱས་ནས་ང་ཚོའི་ fruits གི་སྡེ་ཚན་དེ་ཚར་བ་ཡིན། འདི་ནང་ལོགས་ནས་ང་ཚོ་གི་ fruits གི་མིང་20ཤེས་ཡོད་རེད་བ། ད་དེ་ནས་ང་ཚོ་ག་རེ་ vegetables ཚལ་གྱི་སྡེ་ཚན་ལ་ཕར་འགྲོ་གི་ཡིན་ད། ལགས་སོ་ལྷན་རྒྱས། ད་ vegetables ཚལ་ནང་ནས་དང་པོ་དེ་ངེད་ཀྱི་ང་རང་དགའ་ཤོས་ཅིག་ནི་ one of my favorite vegetables ནས་འགོ་བཙུགས་ཀྱི་ཡིན་ད་རེད་བ། དེ་ག་རེ་རེད་ཞུས་པ་ཡིན་ན་ cabbage། Cabbage། གོ་བི་ལ་ cabbage ལབ་ཡོད་རེད་བ། ད་ cabbage ནང་ལ་རིགས་མང་པོ་འདུག་ར། གཉིས་པ་དེ་ལ་ངས་ལྷན་རྒྱས་ཚོ་ལ་ red cabbage ལབ་ཀྱི་ཡིན་ད། Red cabbage། Red cabbage ལབ་དུས་གོ་བི་དམར་པོ་རང་རེད་འདུག་ར། དེ་བྱས། གསུམ་པ་དེ་ལ་ cabbage གི་ཡང་རིགས་གཞན་པ་ཅིག་ལབ་ཀྱི་ཡིན་ད། Cauliflower། Cauliflower། དེ་ལ་ཀའོ་ལི་ལབ་ནི་ལབ་མཁན་འདྲ་བོ་ཅིག་ཡོད། དེ་ལ་ཀའོ་ལི་མ་ལབ་པ་བྱས་ cauliflower། Cauliflower། Right། ད་དེ་རྗེས་མ་བཞི་པ་དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་དེ་ང་ཚོས་ད་ང་ད་ཞེ་དྲག་ཟ་གི་མེད་ར། ཅིག་ཟ་ཁང་ལ་འགྲོ་ནས་རག་ན་མ་གཏོགས་ལབ་ཀྱི་ཡོད་ར། ཉོ་གི་ཡོད་མེད་ད་ར། ཡིན་ན་ཡང་དེ་ཤིང་ཏོག་དེ་ལ་སོ་རི་དེ་ཚལ་དེ་ལ་ག་ལབ་ཡོད་ལབ་པ་རེད་ཅེ་ན་ asparagus། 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 ད་དེ་ནས་རྗེས་མ་དེ་ང་ཚོ་པད་ཚལ། པད་ཚལ་གྱི་འདི་རིགས་ཅིག་ཡོད་ར། འདི་ལ་ག་ལབ་ཡོད་ལབ་ན་ lettuce། Lettuce། ནམ་རྒྱུན་ང་ཚོའི་སེ་ལེཌ་གི་རིགས་དང་བར་གར་དེ་གའི་ཟ་དུས་ཙམ་པོ་ལ་དཀྱིལ་མ་ལ་པད་ཚལ་འདྲ་བོ་ཞིག་འདུག་ར། འདི་ལ་ག་ལབ་ཡོད་ལབ་ན་ lettuce། Lettuce ལབ་དེ་མིང་དེ་མང་ཆེ་བ་ཅིག་གིས་ lettuce ལབ་དེ་ལ་འཁྲུག་གི་ཡོད་ས་རེད་བ། Lettuce མ་ལབ་པ་བྱས་ lettuce། Lettuce། ལགས་སོ་ལྷན་རྒྱས། ད་རྗེས་མ་དེ་ལ་ང་ཚོའི་ཡོངས་གྲགས་བྱས་ནས་འདི་ཚལ་དེ་ལ་ག་རེ་ལབ་ཡོད་ཞུས་པ་ཡིན་ན་ lady finger། Lady finger། ཡིན་ན་ཡང་འདི་ལ་མིང་གཞན་པ་ཅིག་ག་རེ་ལབ་ཡོད་ཞུས་པ་ཡིན་ན་ okra། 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 དེ་རྗེས་མ་དེ་ལ་ང་ཚོས་ཀྱི་ལྷན་རྒྱས་ཚོ་གི་འདི་ཚལ་དེ་ལ་ཅིག་གཟིགས་པ་རེད་ཅེ་ན། ནམ་རྒྱུན་ང་ཚོས་ brinjal ལབ་ཀྱི་ཡོད་ར། བེང་གན་ར། བའི་གུན་ལབ་ར་ཅིག་དེ་ང་དེ་སི་ལ་ཁུ་རི་དེ་ར། བེང་གན་ལབ་དེ་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་ eggplant། Eggplant། Eggplant ལབ་ཡོད་རེད་བ། ད་འདི་རྗེས་མ་དེ་ལ་ཡང་ངེད་ཀྱི་ཚལ་ནང་ནས་དགའ་ཤོས་ཆེ་ས་གཅིག་ཆགས་བསྡད་ཡོད་རེད་བ། འདི་ག་རེ་རེད། Bell pepper། Bell pepper། Bell pepper ལབ་དེ་ཏོག་ཙམ་གོང་ཆེན་པོ་འདྲ་བོ་ཅིག་ཡང་བྱས། མང་ཆེ་བ་ཅིག་སེ་ལེཌ་དང་དེ་འདྲའི་རིགས་ནང་བེད་སྤྱོད་བྱེད། ནམ་རྒྱུན་ཚལ་བཟོ་རྒྱུ་འདྲ་བོ་ཞིག་མང་པོ་བེད་སྤྱོད་བྱེད་ཀྱི་མ་རེད་བ། ཨ་ནི་ bell pepper ལ་ཁོ་རང་ཚོན་ཁྲ་གི་གཞི་བཟུང་བྱས་ནས་མིང་འདུག་སེ་ཡང་ལས་སླ་པོ་ཡོད་རེད་བ། ལྗང་གུ་ཡིན་པ་དེ་ལ་ green bell pepper། དམར་པོ་ཡིན་པ་དེ་ལ་ red bell pepper། སེར་པོ་ཡིན་པ་དེ་ལ་ yellow bell pepper། འདུག་སེ་ཆགས་བསྡད་ཡོད་རེད་ད། ད་འདི་རྗེས་མ་འདི་ལ་ལྷན་རྒྱས་ཚོ་གིས་འདི་ད་ཚང་མ་ཡིས་མཁྱེན་གྱི་རེད་བསམ་གྱི་འདུག་ད་ར། ག་རེ། ལ་ཕུག་ལ་ག་ལབ་ཡོད་རེད། Radish། Radish། ཁོང་ལ་ཕུག་ནམ་རྒྱུན་ལ་ཕུག་དཀར་པོ་ཅིག་ཡོད་ར། Ladish། སོ་རི་ལེ་ཌིཤ་མ་རེད་ད། Radish། R ར། Radish། འདི་རྗེས་མ་འདི་ལ་ང་ཚོས་ལ་ཕུག་དམར་པོ་ལ་ག་ལབ་ཡོད་རེད་ལབ་ན། Carrot། ཀེ་རོཊ་མ་རེད་ད་ར། Carrot། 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 ད་དེ་རྗེས་མ་འདི་ལ་ང་ཚོས་ཀྱི་ཉུང་མ་ལབ་ཞིག་འདུག་ར། འདི་ལ་ག་ལབ་ཡོད་རེད་ལབ་ན། Turnip། Turnip། ང་ཚོའི་འཛིན་གྲྭ་གསུམ་པ་ཨིན་ཇི་ཀློག་དེབ་ནང་ཡོད་ར། An enormous turnip། ཉུང་མ་ཆེན་པོ་གཅིག་ལབ་ཅིག་ང་ཚོ་དྲ་ཐོག་འཛིན་གྲྭ་ནང་ལ་འདི་མང་པོ་སྦྱང་གི་ཡོད་ར། Turnip། Alright། ད་འདི་ནི་ང་ཚོའི་གི་ཉུང་མ་གི་རིགས་འདྲ་བོ་ཞིག་རེད་ད་ར། ཡིན་ནའི་ཁོ་རྦད་དམར་པོ་དམར་རྐྱང་འདྲ་བོ་ཞིག་ཡོད་རེད་ད། འདི་ལ་ང་ཚོ་ག་ལབ་རེད། འདི་རྩ་བ་ཡིན་པ་འདྲ་བོ། རྩ་བ་རང་རེད་ར། འདི་ག་རེ་ལབ་ན། Beetroot། Beetroot ར། BEET། Beet། E གཉིས་ཡོད་ན་ཨི་ལབ་ཡོད་ར། Beetroot། O གཉིས་ཡོད་ན་ཨུ་བྱེད་ར། Beetroot། ལགས་སོ་ལྷན་རྒྱས། ད་འདི་རྗེས་མ་འདི་ལ་ང་ཚོས་ཀྱི་ཕར་ཤི་ལ་ག་ལབ་རེད། Pumpkin། ད་འདི་ཚང་མ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། Pumpkin། ང་ཞེ་དྲག་དགའ་བོ་ཅི་ཡང་མེད་ར། Pumpkin། དེ་ནས་རྗེས་མ་དེ་ལ་ང་ཚོས་ཀྱི་ད་དེ་ཡིན་ཡང་ཕུ་རུ་ཊི་རེད་ལབ་ཀྱི་རེད། ཡིན་ན་ཡང་ང་ཚོས་འདི་ཕུ་རུ་ཊི་འདྲ་བོ་མ་ཟ་ནས་ཚལ་མཉམ་དུ་ཟ་ཡ་འདྲ་བོ་ཅིག་ཡོད་རེད་པ། འདི་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། Cucumber། Cucumber། ཁིའུ་ཀམ་བར་ལབ་ན་ཡང་འགྲིག་རེད། ཀུ་ཀུམ་བར་ལབ་ན་ཡང་འགྲིག་རོ། ཡིན་ནའི་མང་ཆེ་བ་ཅིག་གིས་ཀིའུ་ཀམ་བར་ལབ་ཅིག་འབད་བརྩོན་བྱས་པ་ཡིན་ན་ཡག་ག་ཡོད་རེད་བ། ཀིའུ་ཀམ་བར། ད་དེ་ནས་ཡང་ཀིའུ་ཀམ་བར་འདྲ་བོ་གཞན་པ་ཅིག་ཡོད་རེད་བ། དེ་ཚལ་རང་འདྲ་བོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་ཛུ་ཀི་ནི། དེ་ཚལ་དེ་ལ་ཛུ་ཀི་ནི་ལབ་ཡོད་རེད་བ། ཛུ་ཀི་ནི། ཨོ་ཁེ། ད་ཡང་རྗེས་མ་དེ་ལ་ངེད་ཀྱིས་ཡང་དེ་ཕུ་རུ་ཊི་རེད། ཤིང་ཏོག་རེད་ལབ། ཡང་ང་ཚོས་ཚལ་འདྲ་བོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ག་རེ་ཆགས་བསྡད་ཡོད་རེད། ཊོ་མེ་ཊོ། ཊོ་མེ་ཊོ། ཊོ་མེ་ཊོ་ལབ་ན་ཡང་འགྲིག་རེད། ཊོ་མེ་ཊོ་ལབ་ན་ཡང་འགྲིག་རེད། འདི་ཆགས་བསྡད་ཡོད་རེད་ད། རྗེས་མ་འདི་ལ་དེ་ཊོ་མེ་ཊོ་གི་རའིམ་བྱེད་རྒྱུ་འདྲ་བོ་ཅིག་ཡིན་ད་ར། ཞོག་ཁོག་ལ་ག་ལབ་རེད། པོ་ཊེ་ཊོ། པོ་ཊེ་ཊོ། པོ་ཊེ་ཊོ་ལབ་ན་ཡང་འགྲིག་ས་རེད། པོ་ཊེ་ཊོ་ལབ་ན་ཡང་འགྲིག་ས་རེད་ར། ག་རེ་ལབ་པ་ཡིན་ན་ཡང་འགྲིག་རེད། ཊོ་མེ་ཊོ་ཨེན་པོ་ཊེ་ཊོ། རྗེས་མ་འདི་ང་ཚོའི་གི་བཙོང་། བཙོང་ལ་ག་ལབ་རེད། ཨ་ནི་ཡན། ཨ་ནི་ཡན། ཨ་ནི་ཡན་ལབ་ན་ཡང་འགྲིག་ས་རེད། ཨོ་ནི་ཡན་ལབ་ན་ཡང་འགྲིག་ས་རེད་བ། ཡིན་ནའི་ཅིག་སྒྲ་གདངས་གཙང་མ་ཞིག་སྟོན་པ་རེད་བྱས་ན་ཨ་ནི་ཡན་ལབ་ན་ཡག་ག་ཡོད་ས་རེད་བ། ད་ང་ཚོས་ཀྱི་བཙོང་མཉམ་དུ་ལ་ཅིག་ཡང་ད་ད་ལྟ་ང་མིང་དེ་ཁ་ཐུག་དྲན་གྱི་མི་འདུག་ར། བཙོང་ཅིག་ཡོད། ང་ཚོས་ཀྱི་ལོ་མ་འདྲ་བོ་ཅིག་ཡོད་ར། འོ་དེ་ལ་ག་ལབ་ལབ་པ་རེད་བྱས་ན་སི་པི་རིང་ཨ་ནི་ཡན། སི་པི་རིང་ཨ་ནི་ཡན། སི་པི་རིང་ཨ་ནི་ཡན། Alright། ལགས་སོ་ལྷན་རྒྱས། ད་དེ་རྗེས་མ་དེ་ལ་ནམ་རྒྱུན་ང་ཚོ་གི་པ་ལག་ལབ་ཅིག་ཡོད་ར། པ་ལག་ལ་ག་ལབ་ཡོད་ལབ་ན་སི་པི་ནཆ། སི་པི་ནཆ། ར། སི་པི་ནཆ་ལབ་ཡོད་ད། རྗེས་མ་དེ་ང་ཚོ་གི་ཤ་མོང་ལ་ག་ལབ་ཡོད་ལབ་ན་མ་ཤ་རུམ། དེ་ང་ཚོའི་ནམ་རྒྱུན་མང་ཆེ་བ་ཅིག་གིས་མ་ཤ་རུམ་ལབ་ནས་མ་ཤ་རུམ་ལབ་རྒྱུ་འདྲ་བོ་ཅིག་གོ། ང་ཨེ་འདྲ་འདྲ་བོ་ཅིག་གོ་གི་འདུག་ད་ར། དེ་ལ་མ་ཤ་རུམ་མ་ལབ་པ་བྱས་མ་ཤ་རུམ། སི་ལེ་བལ་གཉིས། མ་ཤ་རུམ། Alright། རྗེས་མ་དེ་ག་རེ། ང་ཚོ་གི་སྲན་མ་ཡོད་རེད་བ། སྲན་མ་ལ་ག་ལབ་རེད། Green beans། ག་ལབ་རེད། Green beans། སྲན་མ་ལྗང་གུ་ལབ་རེད་བ། Green beans། Alright། ད་འདི་རྗེས་མ་དེ་ལ་ང་ཚོ་གི་གོར་ཌི་གི་རིགས་ཁ་ཤས་ཤིག་ལྟ་གི་ཡིན་ད་ར། ནམ་རྒྱུན་ང་ཚོ་གི་ལོ་ཀི་ལབ་ཅིག་ཡོད་ར། དེ་ལ་ག་ལབ་རེད། Bottle gourd། Bottle gourd ལབ་རེད་ད་ར། ལོ་ཀི་ལ་བོ་ཊལ་གོར་ཌི། དེ་ནས་ང་ཚོ་ཁག་ཏི་ཚོད་མ་ལབ་ཅིག་ཡོད་ར། འདི་ལ་ག་ལབ་ཡོད་ལབ་ན་ཁག་ཏི་ལབ་པ་དང་མིང་ཁོ་རང་གི་ཨིན་ཇི་ནང་འདི་རང་རེད་ད་ར། བི་ཊར། ཨ་ནི་ག་རེ་ཆགས་ཡོད་རེད། Bitter gourd། Bitter gourd། ད་དེ་ནས་ང་ཚོ་གི་ཚལ་འདི་ཞིག་འདུག་ར། འདི་ལ་ག་ལབ་རེད། ཀ་ཀ་རི་ཆུང་བ་འདྲ་བོ་ཆུང་ཆུང་ཞིག་འདུག་ར། འདི་ཡི་ཚལ་སུས་དང་ང་ཞེ་དྲག་ཡང་འདི་ཡང་ཞེ་དྲག་སྟ་དགའ་བོ་མེད་ད་ར། འདི་ཚལ་འདི་ལ་ག་ལབ་ཡོད་ཞུས་པ་ཡིན་ན། Pointed gourd། Pointed gourd། ར། ཨ་ནི་ད་ཚལ་གྱི་མིང་མཐའ་མ་ཅིག་འགྲོ་གི་ཡིན་ད་ར། འདི་ག་རེ་རེད་ཞུས་པ་ཡིན་ན། Ridge gourd། འདི་ལ་ག་ལབ་ཡོད་ལབ་ན་ridge gourd། ར། ཨོ་ཁེ། འདི་བྱས་ནས་ང་ཚོས་ཀྱི་ད་རིང་names of 20 fruits and names of 20 vegetables ཚང་མ་འདྲ་བོ་ཅིག་ལྟ་ཚར་བ་འདྲ་བོ་ཅིག་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདི་བར་དུ་གཟིགས་ཧྲིལ་བོ་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་རིང་གི་བརྙན་ཐུང་འདི་ཅིག་ཕན་ཐོགས་པོ་བྱུང་ཡས་ད་ཚིག་གཅིག་གཉིས་ཅིག་ཤེས་ཡ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། སྒྲ་གདངས་སྟོན་སྟངས་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། ཅིག་ཕན་ཐོགས་པོ་བྱུང་ཡས་ཀྱི་ངས་རེ་བ་བྱེད་ཀྱི་ཡོད། དེ་གལ་སྲིད་ལྷན་རྒྱས་ཚོ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨ་ནི་ཨིན་སི་ཊ་གྷ་རམ་ཐོག་ལ་གལ་སྲིད་ཕོ་ལོ་གནང་གི་མེད་པ་ཡིན་ན་ངའི་ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཨེ་འདྲའི་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་ཆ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 ུང་ཨེ་འདྲ་བདག་བསྡད་ཀྱི་ཡོད། ཅིག་ངེད་ཀྱི་ཧེན་ཌལ་འདི་རེད་རོ། ལྷན་རྒྱས་ཚོ་ཅིག་གཟིགས་ནས་ཕེབས་རོགས་གནང་། ག་འདྲ་ཡོད་མེད་ཅིག་ལྟ་རོགས་གནང་རོགས། ཨ་ནི་གལ་སྲིད་སྣང་བ་འདྲ་བ་ར་ཅིག་ན་ཕོ་ལོ་གནང་རོགས་གནང་ཞུ་ཡིན་རོ། ལགས་སོ། ལྷན་རྒྱས་འདི་རང་ཙམ་ཡིན། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚོ་ཅག་པོ་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལགས་སོ།